དུས་གླེང་བ། བོད་རང་སྐྱོང་ལྗོངས་ནང་གྲོང་ཁྱེར་དྲུག་དང་ས་ཁུལ་གཅིག་རྫོང་73། མཚོ་སྔོན་ཞིང་ཆེན་ནང་གྲོང་ཁྱེར་གསུམ་དང་རྫོང་36། བདེ་ཆེན་རང་སྐྱོང་ཁུལ་ནང་རྫོང་གསུམ། རྔ་བ་རང་སྐྱོང་ཁུལ་དུ་རྫོང་13། དཀར་མཛེས་རང་སྐྱོང་ཁུལ་དུ་རྫོང་18། ལང་ཀྲོའུ་རང་སྐྱོང་ཁུལ་དུ་རྫོང་གཅིག་ཀན་སུའུ་རང་སྐྱོང་ཁུལ་ནང་གྲོང་ཁྱེར་གཅིག་དང་རྫོང་དགུ། བོད་རང་སྐྱོང་ལྗོངས་ཀྱི་མངའ་ཁོངས་སུ། ལྷ་ས་གྲོང་ཁྱེར་དང་། གཞིས་ཀ་རྩེ་གྲོང་ཁྱེར། ཆབ་མདོ་གྲོང་ཁྱེར། ལྷོ་ཁ་གྲོང་ཁྱེར། ནག་ཆུ་གྲོང་ཁྱེར། ཉིང་ཁྲི་གྲོང་ཁྱེར། མངའ་རིས་ས་ཁུལ་བཅས་གྲོང་ཁྱེར་དྲུག་དང་ས་ཁུལ་གཅིག་ལྷ་སའི་མངའ་ཁོངས་སུ། ལྷ་ས་གྲོང་ཁྱེར་དང་། ཁྲེང་ཀོན་ཆུས། སྟག་རྩེ་ཆུས། སྟོད་ལུང་བདེ་ཆེན་ཆུས། ཆུ་ཤུར་རྫོང་། སྙེ་མོ་རྫོང་། འདམ་གཞུང་རྫོང་། ལྷུན་གྲུབ་རྫོང་། མལ་གྲོ་གུང་དཀར་རྫོང་བཅས་རྫོང་ལྔ་དང་ས་ཁུལ་གསུམ་ཡོད། ཉིང་ཁྲི་གྲོང་ཁྱེར་གྱི་མངའ་ཁོངས་སུ། བྲག་ཡིབ་ཆུས། མེ་ཏོག་རྫོང་། སྨིན་གླིང་རྫོང་། རྒྱ་མདའ་རྫོང་། སྤོ་བོ་རྫོང་། རྫ་ཡུལ་རྫོང་། སྣང་རྫོང་བཅས་རྫོང་དྲུག་དང་ས་ཁུལ་གཅིག་གཞིས་ཀ་རྩེ་གྲོང་ཁྱེར་གྱི་མངའ་ཁོངས་སུ། བསམ་གྲུབ་རྩེ་ཆུས་དང་རྣམ་གླིང་རྫོང་། རྒྱལ་རྩེ་རྫོང་། དིང་རི་རྫོང་། ས་སྐྱ་རྫོང་། ལྷ་རྩེ་རྫོང་། ངམ་རིང་རྫོང་། བཞད་མཐོང་སྨོན་རྫོང་། པ་སྣམ་རྫོང་། རིན་སྤུངས་རྫོང་། ཁང་དམར་རྫོང་། གཏིང་སྐྱེས་རྫོང་། འབྲོང་པ་རྫོང་། གྲོ་མོ་རྫོང་། སྐྱིད་རོང་རྫོང་། ས་དགའ་རྫོང་། གམ་པ་རྫོང་། གཉའ་ལམ་རྫོང་བཅས་རྫོང་17་དང་ས་ཁུལ་གཅིག་ཆབ་མདོ་གྲོང་ཁྱེར་གྱི་མངའ་ཁོངས་སུ། ཁ་རོབ་ཆུས། འཇོ་མདའ་རྫོང་། གོ་འཇོ་རྫོང་། རི་བོ་ཆེ་རྫོང་། ལྷོ་རོང་རྫོང་། སྟེང་ཆེན་རྫོང་། དཔལ་འབར་རྫོང་། བྲག་གཡབ་རྫོང་། དཔའ་ཤོད་རྫོང་། མཛོ་སྒང་རྫོང་། སྨར་སྒང་རྫོང་བཅས་རྫོང་10་དང་ས་ཁུལ་གཅིག་ལྷོ་ཁ་གྲོང་ཁྱེར་གྱི་མངའ་ཁོངས་སུ། སྣེ་གདོང་ཆུས། གྲ་ནང་རྫོང་། གོང་དཀར་རྫོང་། ཟངས་རི་རྫོང་། འཕྱོངས་རྒྱས་རྫོང་། ལྷུན་རྩེ་རྫོང་། ཆུ་གསུམ་རྫོང་། མཚོ་སྨད་རྫོང་། ལྷོ་བྲག་རྫོང་། རྒྱ་ཚ་རྫོང་། མཚོ་སྣ་རྫོང་། སྣ་དཀར་རྩེ་རྫོང་བཅས་རྫོང་11་དང་ས་ཁུལ་གཅིག་ནག་ཆུ་གྲོང་ཁྱེར་གྱི་མངའ་ཁོངས་སུ། གསེར་རྙེད་ཆུས། མཚེའུ་གཉིས་རྫོང་། ལྷ་རི་རྫོང་། འབྲི་རུ་རྫོང་། གཉན་རོང་རྫོང་། ཨ་མདོ་རྫོང་། ཤན་རྩ་རྫོང་། སོག་རྫོང་། དཔལ་མགོན་རྫོང་། སྦྲ་ཆེན་རྫོང་། ཉི་མ་རྫོང་བཅས་རྫོང་10་དང་ས་ཁུལ་གཅིག་མངའ་རིས་ས་ཁུལ་གྱི་མངའ་ཁོངས་སུ། སྤུ་ཧྲེང་རྫོང་། རྩ་མདའ་རྫོང་། སྒར་རྫོང་། རི་ཐོག་རྫོང་། དགེ་རྒྱས་རྫོང་། དགེ་རྩེ་རྫོང་། མཚོ་ཆེན་རྫོང་བཅས་རྫོང་བདུན། བོད་ཁམས་ཡོངས་ཀྱི་ས་མིང་རགས་བསྡུས།